འགྲོ་ན་འགྲོ་ཡ་བ་ལ་ཅི་ལ་འགྲོ། ལྷ་སའི་ཇོ་བོ་མཇལ་དུ་འབུལ་དུ་འགྲོ་འགྲོ། གཙང་ཆུ་སྔོན་མོ་མཆོག་གསུམ་དཔལ་དུ་འགྲོ། ཨ་ལ་ལ་མོ་ཕུ་ན་མི་སེམས་ཚོ། ཁྲི་འཛིན་རི་བོ་ངལ་གསོ་བྱེད་དུ་འགྲོ་འགྲོ། འགྲོ་ན་འགྲོ་ཡ་བ་མདོ་སྨད་ཡུལ་དུ་འགྲོ། མདོ་སྨད་སྐྱབས་མགོན་བླ་མ་མཇལ་དུ་འགྲོ་འགྲོ། ཁྲི་གཤོང་མཚོ་ལ་སྐོར་ར་བྱེད་དུ་འགྲོ། ཨ་ལ་ལ་མོ་ཕུ་ན་མི་སེམས་ཚོ། གནས་མཆོག་ཙོང་ཁའི་དཔལ་ལ་རོལ་དུ་འགྲོ་འགྲོ། ཐུགས་རྗེ་ཆེ། འགྲོ་ན་འགྲོ་ཡ་བ་ཆོས་སྡེ་ཆེན་པོ་འགྲོ། ཆོས་རྗེ་ལྕགས་ཀྱི་བླ་མ་བསྟེན་དུ་འགྲོ་འགྲོ། ཤེས་རིག་བུ་མོ་པདྨ་བསུ་དུ་འགྲོ། ཨ་ལ་ལ་མོ་ཕུ་ན་མི་སེམས་ཚོ། ཡུལ་འདི་ལྟ་བ་མཚོ་ལ་ཡུལ་དུ་འགྲོ། ཡུལ་འདི་ལྟ་བ་མཚོ་ལ་ཡུལ་དུ་འགྲོ། བཀའ་དྲིན་ཆེ། ཧ་རོ་ཤེ། ད་འོང་པད་མ་མཚོ་ཀ་ཤི་རྒྱབ་ཚར། ས་ལི་ཏེ་ཅི་ན་ད་ངོ་མ་ཧ་ལས། རྫུན་ཅོ་ཅོ་རྫོང་མ་འདུག་ཨེ། ན་ད་ངོ་མ་ཁུ་ག་ཏེ་ཅི། ཡག་པོ་ད་ནོ། ཡག་པོ་ད་ནོ། དང་ན་ཅེ་ཅི་ད་ཏེ་ཅི་ཐི་གེ་ཅི་གོ། ད་ངེ་ཅེ་ཆི་རུ། ཨ་ཆི་རུ་ལ་ཡི། དེ་ཚེ་དཔལ་དྲི་བ་སྤྲད་གི་མ་ཡིན། ང་ལ་སྤྲད། ཚེ་དཔལ་མི་སྤྲད་ཁྱེར་རེད་དེ། ཡིས་ཧྲ་ཡིས། ལེན་པོར་སོ་དགོས་ད་དེ་རེད། ད་ཞོག་ཚུར་ཁོ་ག་ལ་གཞས་རེ་འཁྲབ་ཀྱི་དགོས། ཇོ་རིན་པོ་གཞས་ཡག་པོ་འཁྲབ་དགོས། ཁྱོད་ནི་མ་ད་ཡོད་ཁྱོད་ནི་ལ་ཁྱི་ལེན་དགོས་རྒྱུ་ཁོང་ཁྱོད་ཀྱང་། ད་ཡི་དང་། ཧ་རོ་ཅ་ར་མ་ཀོན་ཀྲོ་ཡི་ཤ་ཀོན་ཀྲོ་ཡི་ཤ། ཁྱེད་ཁྱེད་ཁྱེད་ཚོ་ཏྲོ། ད་འུ་ཏྲ་ས་ལེ་ཏྲ། ཨེ་མོ་ཅ་ར་ཛ་བེ། ཅ་ར་མ་པ་མ་ཡི་ཤ་ཧྥ་ཧྲི་ཐེན་ཏི། ཡོ་ཁོ་དེ་སང་ཡི་ཤ་ཁྱེད་ཚ་སོ་ཚུ་སོང་ཡི་པང་དུ། སྐྱེས་པ་ཕ་བཟང་། ཨ་ནི་རེ་རེ་གི་ཤ་ཤི་ཤི་རེ་རེ་ཚ་རྒྱ་ཡོང་རེ་ཅིག་ཁྱིམ་ནང་པ། ཅ་ར་མ་སོ་ཚུ་སོང་ཡི་པང་དུ་ཤི་རེ། ང་ཏོ་ཏོ་ཏི་ཆོ་རུ་མ། 成都最好玩的一个迪吧的分店在太阳岛那边。 好的，等一下，我先挣点钱，不然最近一直在拉撒花钱，花太多了。我再直播一会儿，然后再去呗。 མགོ་མ་དངུལ་གསོག་རྒྱུ་ཟེར་ར། མགོ་མ་དངུལ་གསོག་རྒྱུ་དེ་ཚ་ལས་རྒྱུ། ཨ་ཁོ་དགོས་རེད་ཟེར་ར། མ་ཐང་ཆེན་པ་གི་དོན་དག་དངུལ་གསོག་པོ་འགྲོ་རྒྱུ་དེ་ལ། 家人们，有票的上个票，没有票的帮忙点。 ཇི་ག་མེ་སི་ན་རོ་ཅི་བཀའ་དྲིན་ཆེ། ཆུ་མེ་ལ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ད་རེད་ཅིག་འདི་ད། ད་རེད་ཅིག་ཡིན། དེ་འདྲ་རེད་གསུངས་སོང་། དེ་འདྲ་རེད་གསུངས་སོང་། ཤེས་མི་རྣམ་པ། ཤེས་མི་རྣམ་པ། མེ་བཀའ་འགྲོ་དུ་པ་མ་བཀའ་འགྲོ་ཡིན་ཤག་པ་མ་བཀའ་འགྲོ་ཡིན་ཤག་དོ་ཁུར་མེད་མི་གི་ཚང་མ་གི་དོ་ཁུར་ཅིག་བྱེད་རོགས་ཅིག་ཚེ་རིང་གི་རྣམ་པ། ཡ་ཡ། ཨ་ན་དོ་ཁུར་ཅིག་བྱེད་རོགས་ཅིག་ཚེ་རིང་ལོ་བརྒྱ་ཚང་མ་གི་དོ་ཁུར་ཅིག་བྱེད་རོགས་ཅིག་བླ་མའི་ཞབས་ཀྱི་རྣམ་པ། གནའ་བོའི་བུ་རམ་རེད་འདི་ལྷ་རེད་འདི་ངོ་མ་ཡིད་ཀྱི་ས་ནི་འུ་ད་རེད། ད་ཞི་ལི་མི་ད་མ་ཡོང་གི་ང་རྒྱ་ཡེ་མི་ད་ཧྥ་ཧྲི། ཡ། ང་ད་ཀོང་ཁྱེར་རེ་སོང་ཞི་ལི་ཅིག་མི་གི། ཀུ་ཅི་ཅི་པི་ཡེ་སོང་། པད་མ་མཚོ། ད་ཁ་ཙང་འདུག་ཡ་ཅི་ཡིན་ད། ངས་ཆ་བའི་གུར་ཤོག་པ་ག་གི་ད་ནི། ཕར་གང་ཕར་སོང་ཨ་མདོ་ཚོ་བསྟན། 没有，金刚哥，好久不见，金哥，金刚哥，好久不见哦。发誓，我哥来了，发誓。哥，好久不见，真的，你都消失了那么久，好久不见。好久不见。我哥，我的。 海宝。 ཡིད་ཀྱི་ཡ་ལ་ས་དེ་ཉིན་དེ་དང་། 我表白去空气在的，这表白。啊。这年纪，哎，表白去子。 ཉིན་གཅིག་འདི་ཁ་དུ་དེ་མ་ཙི་མི་ཚེ་དེ་ར་གི་ཏང་ཡིན་ནོ་ན་བི་གོལ་མ་ནོ། ཅོ་རེ་ཏང་ཡིན། ཅོ་རེ་གི་ཏང་ཡིན་ནོ་འུ་ནོ། ཨེ་བེ་ཨེ་བེ། ཨེ་བེ་ཨེ་བེ། སི་ཀྲི་ལེ། ཕ་ཁ་ཀོ་ཇོ་ད་ཆེ་ཕ་ཁ་ཀོ། དེ་རིང་ནང་ནས་སྐར་མ་ཡ་ས་ལ་དུས་ཚོད་ཡོད། དེ་རིང་རྒྱ་སོང་གི་རྟེན་འབྲེལ་སྟེང་ནས་རྫོགས་དགོས་སྐད་ཅིག་ད་འཇོ་མདའ་ཁྱེད་ཚོ་རྫོགས་དགོས་སྐད་ཅིག་ལ་ང་འདྲ་རྫོགས་དགོས་སྐད་ཅིག་ལ་ཐོག་འདྲ་རྫོགས་དགོས་སྐད་ཅིག་ལ་ཟེར་ཏེ་ད་རང་ན་བསྡད་ཀྱི་ཝང་ཧོང་འདྲ་གི་ད་བལ་གི་ཐོག་སོང་ང་འདྲ་རྫོགས་དགོས་སྐད་ཅིག་ལ་ཁྱོད་འདྲ་རྫོགས་དགོས་སྐད་ཅིག་ལ་ཟེར་མི་ཆེ་དེ་རེད། དེ་ནས་ད་བུ་མོ་རྣལ་འབྱོར་ཡག་མོ་མ་བུ་མོ་ཉམ་ཆུང་བུ་མོ་ཕོ་མོ་གི་དོན་རོགས། དེ་ནས་དེ་རིང་ད་ཁྱེད་ཀྱི་གོ་སྐབས་བསྟན་ནས་རྫོགས་དགོས་སྐད་ཅིག་ལ་ད་ཚེ་ཕོ། ད་ཁྱེད་ཚེ་ཕོ། ད་ཁྱེད་རྒྱལ་པོ་ཚེ་ཕོ་རྫོགས་དགོས་སྐད་ཅིག་ད་འཇོ་མདའ་ཁྱིམ་ཚོགས་ལ། ཨ་ཙི་མ་ཨེ་ཤང་རེད་ཚ་དེ། ཨེན་དེ་གི་ལ་ཆེ་འུ་མ་དེ། དེ་ནས་ཆོ་ག་དེ་ལོག་ཅིག་ཏུ་ང་ལ་ཐུག་ཁོང་གང་། དེ་ལན་དུ་གི་མི་ཁོང་གང་ཚོ་གི་སྐད་ཅིག་ཏུ་དེ་གང་། ཚུར་རེ་རེ་ཚ་རེ་ཏུ་ཆི་དྲག་ཅིག་ཏུ་ཏོ་ག་ལེ་ཡིན་ཏོ། ཡིན་ཏོ་ཏོ། ཡ་མེད་འདུག་པ་གི་ཚེ་རེ་ཏུ། ཡ་མེད་འདུག་པ། ཤེས་འདུག་ག་ལེ་ཤེས་འདུག་ག་ལེ། ཨའོ་རེ་ཏེ་ཡ། དེ་ནས་ཁྱོད་ལ་དོགས་ཅིག་འདུག་ང་ལ་དོགས་ཅིག་གོ་སྐབས་དམ་འཛིན་བྱེད་ཀྱི་འདུག་དེ་ནས་ང་ཨ་ནི་ཆེན་པོ་ཙམ་ང་ཚོ་དོགས་ཅིག་འདུག་ཁྱོད་ཀྱི་ནང་སྟབས་བདེ་ཧེ་རེ་འདུག་དོགས་ཅིག་འདུག་དེ་ང་ལ་རྫོགས་ཀྱི་ཚེ་ཅིག་ལ་དངོས་པོ་སྤྲང་མོ་དགའ་སོང་ནས་ད་ཕ། ཨོ་ཡ་དུམ་བུ་ཚེ་པོ་ཀོང་ཤ་རྒྱལ་ཁབ་ཀོང་ཤ་གྲུབ་པ་ཅི་ནི་ངས་བྱས་ད་ངུ་མ། 欢迎我王林哥，好久不见，十分想念。 ང་ཚོ་དེ་རིང་ང་ཚོ་འཇོན་ཐང་ཆེན་ཚོ། ད་པོ་ཁ་ལ་ཀ་ཤ་ཡ་སང་རེ་སམ་བ་ཀོ་ཤོ་ཟེར་ན། སུན་ཆ་ཀ་ཤ་ཡ་ཟོ་དུ་ཀོ་ཧོ་ཨེ། ས་ན་གཏོང་འོང་ཟེར་མ་རེད། མ་ཚད་ཀ་ཤ་སྐོར་ཟོ་ན་མུ་ཅུ་བུ་ཅན། ང་ཨ་སེམས་ཀ་བ་ལི་དུ་ན་ཁོར་ཉིན་ང་བ་ཁ་ཤོ་ཟེར་ཀ་ཤ་ཡ་སང་རེད། དེ་ནས་དེ་ཚེ་གོང་དང་ངས་ཚོ་ད་རེ་ཡ་མོ་ད་ནི་དུ་ཆེ། 感谢我王林哥送的墨镜，杨总，谢谢，好久不见，十分想念，谢谢。 རེ་ལས་འཇོན་ཐང་ཆེན་ཚོ། ཧ་གོ་མ་ནི་ཙི་དང་ཡིན་ཁ་མ་ར་ཅི། ཧ་རི་ཧ་གོ་མ་ཐི་དུ་འགྲོ་པ་ལ་གོ་ད་རུ་སི་དུ། ད་ཆོ་ཅི། ཅེ་ཝེ་ཅི་སེ། 谢谢王林哥再次送来的大墨镜，杨总，谢谢，特别感谢你哦。 ཡ་ད་ཚ་ཕ་ཞའོ་ཅི་ཆི་ཉི་གི་གོ་གོང་རིག་ཅི་ཤོར། ཆ་བ་ཅི་ད། གོ་གོང་འདྲ་འདྲ་གི་བི་ཤོ་ཨོ། ས་མ་ཕོ་ཤོ་ཨ་ར་ཉི་མ་སྒེར་ཁོ་ད་ཡ་ཁོ་ཆི་ད་ཆི་ངི་སི་བཙོང་གི་བྱུང་ལ། ཨ་རོ། བ་ཙི་ལག་པ་ཁ་ཡ་ཁོ། ད་ཡ་ཆི་ད་ཆི་ངི་བཙོང་ཁི་ལི་སི་རི་དོ། དེ་健身བཟོ་དུས་གན་གྱི་བ་ཙི་རེད་དེ་མི་ཤེས་ལ་རེད་མེད་ང་གི། 健身མ་རེད་ཚུ་ཆུ་རེད་ཨ་ཅེ་ཁྱེད་ཚོས་健身ཤེས་ཀྱི་健身གང་ཐུབ། བུ་མོ་གི་དེ་健身བཟོ་དུས་དེ་གན་རེ་ཁོར་གོང་ཕ་ལས་གོང་ཕ་ལྟ་ཐོས་རེ་ཞའོ་ཐོས་པས་ཚུ་ཡིན་མི་རོ་ས་རེད། ང་ལ་དོ་དེ་གང་གི་དང་འབྲེལ་བ་ཨེ་健身བ་དེ་གོང་ དེ་ཞའོ་ཐོས་པས་ཚུ་ཡིན་མི་རོ་ས་རེད་健身བཟོ་དུས་ཨ་ང་健身བཟོ་ དེ་ཉི་མ་要唱什么歌？唱什么歌？ ཚེ་པ་ཕ་སོ་རེ་ཚེ་པ། 唱什么歌？ 姐妹们，现在送的发。